དྲ་གནས་གསར་འགྱུར་གཟིགས་མི་རྣམ་པ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་གི་གསར་འགྱུར་ནང་བོད་དོན་ཞུ་ཡིག་གི་རྐྱེན་གྱིས་བོད་ནང་བོད་མི་བཅུ་གྲངས་ཙམ་འཇུ་བཟུང་བྱས་པ་དང་། ཨ་རིའི་སྲིད་འཛིན་མཆོག་གིས་བོད་མིའི་རང་དབང་དང་ཆོས་དད་སྲུང་སྐྱོབ་བྱ་དགོས་པ་རྒྱ་ནག་ལ་ནན་བརྗོད་གནང་བ་སོགས་ཞུ་རྒྱུ་ཡིན། ཟླ་འདིའི་ཚེས་2་ཉིན་རྒྱ་གཞུང་གིས་ནག་ཆུ་ས་ཁུལ་སོག་རྫོང་ཁྲི་རྡོ་ཡུལ་ཚོ་ཡི་རྡོ་བ་ཤ་ཚང་དགོན་པ་གི་གྲྭ་པ་བཞི་འཛིན་བཟུང་བྱས་ཡོད་པ་རེད། གྲྭ་པ་དེ་དག་གིས་བོད་རང་བཙན་ཡིན་ཞེས་པ་དང་། གོང་ས་མཆོག་བོད་ལ་ཕེབས་དགོས། བོད་ལ་འགྲོ་བ་མིའི་ཐོབ་ཐང་མི་འདུག་ཅེས་ཡིག་ཆ་40་ལྷག་བཞག་གཏོར་དང་། རྒྱ་གཞུང་གིས་སྤྲད་པའི་དགོན་པའི་སྒོ་བྱང་མེད་པ་བཟོས་པ། དེ་བཞིན་དགོན་པ་ལ་བཅའ་སྡོད་རུ་ཁག་གི་སྒོ་དང་སྒེའུ་ཁུང་ལ་རྡོ་གཞུས་པ་སོགས་ཀྱི་ཉེས་མིང་གི་འོག་རྒྱ་གཞུང་ཉེན་རྟོག་པ་ཡིས་འཇུ་བཟུང་བྱས་ཏེ། ད་ལྟ་ཁོང་རྣམ་པ་སོག་རྫོང་དུ་ཁྲིད་ཡོད་འདུག་ཅེས་རྡ་རམ་ས་ནས་ངག་དབང་ཐར་པ་ལགས་དང་སྦེལ་ཇམ་ནས་རིན་ཆེན་ལགས་རྣམ་གཉིས་ཀྱིས་ང་ཚོ་ལ་གནས་ཚུལ་དེ་ངོ་སྤྲོད་བྱས་བྱུང་། ཡང་འཛིན་བཟུང་བྱས་པའི་གྲྭ་པ་དེ་དག་ནི་ཚུལ་ཁྲིམས་དཔལ་བཟང་དང་གྲྭ་བློ་བཟང་ཡེ་ཤེས། གྲྭ་སྐལ་བཟང་བྱམས་པ། གྲྭ་སྐལ་བཟང་རྡོ་རྗེ་བཅས་ལོ་ཆུང་ཤོས་15་དང་ཆེ་ཤོས་དེ་22་ཡིན་འདུག་ཡང་གོང་ཞུས་ཁོང་གཉིས་ཀྱིས་གནས་ཚུལ་བཤད་པ་ལྟར་ན། ཕྱི་ཚེས་3་ཉིན་ལ་ཡང་ཁམས་སོག་རྫོང་ཁྲི་རྡོ་ཡུལ་ཚོ་ཡི་གྲོང་ཚོ་གསུམ་པ་ཡི་ལོ་ན་15་ནས་20་ཡི་བར་གྱི་ན་གཞོན་བདུན་འཛིན་བཟུང་བྱས་ཡོད་ཟེར། རྒྱ་གཞུང་གིས་ཁོང་ཚོ་འཛིན་བཟུང་བྱེད་དགོས་དོན་ནི། ཁོང་ཚོ་ཡིས་རྒྱལ་མོ་རྔུལ་ཆུ་ཡི་ཆར་པ་ཡི་ཐོག་ཏུ་བྱེ་མ་ཡིས་བོད་ལ་རང་བཙན་ཐོབ་པར་ཤོག་ཅེས་བྲིས་ཡོད་པའི་རྒྱུ་མཚན་གྱིས་ཡིན་པ་རེད་ཅེས་ངོ་སྤྲོད་གནང་བྱུང་། ཡང་ཨ་རིའི་སྲིད་འཛིན་མཆོག་གིས་བོད་མིའི་རང་དབང་དང་ཆོས་དད་སྲུང་སྐྱོབ་བྱ་དགོས་པ་རྒྱ་ནག་ལ་ནན་བརྗོད་གནང་འདུག་དེ་ཡང་ཕྱི་ཚེས་6་ཉིན་ཨ་མི་རི་ཀ་ཡི་སྲིད་འཛིན་བྷ་ར་ཀ་ཨོ་བྷ་མ་མཆོག་གིས་ལོ་འཁོར་ཆོས་ཕྱོགས་དང་འབྲེལ་བའི་ལྷན་ཚོགས་ཤིག་གི་སྟེང་ཆོས་དད་རང་དབང་སྲུང་སྐྱོབ་བྱེད་དགོས་པའི་བཀའ་ནན་པོ་གསུངས་ཡོད། When I meet with Chinese leaders, and we do a lot of business with the Chinese, and that relationship is extraordinarily important, not just to our two countries, but to the world. But I stress that realizing China's potential rests on upholding universal rights, including for Christians and Tibetan Buddhists and Uyghur Muslims. སྐབས་དེ་ལ་སྲིད་འཛིན་མཆོག་གིས་རྒྱ་ནག་གཞུང་ནས་བོད་ཐེ་བའི་གྲངས་ཉུང་མི་རིགས་ཚོའི་གཞི་རྩའི་རང་དབང་ལ་བརྩི་བཀུར་ཞུ་དགོས་པའི་སྐོར་གསལ་འདོན་གནང་ཡོད་པ་རེད། སྲིད་འཛིན་མཆོག་གིས་གསུངས་དོན་ལ། ཆོས་དད་རང་དབང་ལ་རྒྱབ་སྐྱོར་བྱེད་རྒྱུ་ནི་ཨ་མི་རི་ཀའི་གཞུང་གི་ཕྱི་འབྲེལ་གྱི་སྲིད་ཇུས་གནད་འགག་ཅན་ཞིག་ཆགས་ཡོད་པ་དང་། རྒྱ་ནག་གཞུང་གིས་ནུས་པ་ཆ་ཚང་ཐོན་ཐུབ་རྒྱུ་ལ་རྒྱལ་ཁབ་ནང་ཡོད་པའི་ཆོས་དད་པ་རྣམས་ལ་ཆོས་དད་རང་དབང་སྤྲོད་དགོས་པ་རེད་ཅེས་གསུངས། རྒྱལ་ཁབ་རང་ངོས་ཀྱི་ཁེ་ཕན་གྱི་ཆེད་རྒྱ་ནག་ནང་གི་བོད་མི་རིགས་ནང་པ་ཚོ་དང་ཡུ་གུར་ཁ་ཆེ་བ། དེ་བཞིན་ཡེ་ཤུ་ཡི་ཆོས་དད་པ་བཅས་ཀྱི་ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་ལ་སྲུང་སྐྱོབ་བྱེད་དགོས་རྒྱུ་གལ་ཆེན་པོ་ཆགས་ཡོད་ཅེས་ནན་སྐུལ་གནང་འདུག་ཡང་སམ་བྷོ་ཊ་ཡི་བོད་སློབ་འགན་འཛིན་ལྷན་ཚོགས་ཐེངས་10་པ་ལྡི་ལི་སྐུ་ཚབ་དོན་གཅོད་ཁང་དུ་སྐོང་ཚོགས་གནང་འདུག་ཕྱི་ཚེས་7་ཉིན་གྱི་ལྷན་ཚོགས་ཀྱི་སྐབས་གྲོས་གཞི་གཙོ་བོ་ནི། རྒྱ་གར་གཞུང་གི་འགྲོ་བ་མིའི་ནུས་ཤུགས་གོང་འཕེལ་ལས་ཁུངས་ཀྱི་དགོས་འདུན་ལྟར། བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་ཁག་འཕོ་འགྱུར་དང་འཛིན་སྐྱོང་ཐད་སམ་བྷོ་ཊ་བོད་སློབ་མཐུན་ཚོགས་ཀྱི་སྙན་ཞུ་ལ་བསྐྱར་བཅོས་དང་། གྲོས་གཞི་ནང་གསལ་ལྟར་བསྐྱར་བཅོས་དགོས་གལ་རིགས་ལ་འགན་འཛིན་ལྷན་ཚོགས་ནས་ཐུགས་ཞིབ་ཀྱིས་མོས་མཐུན་ཆོག་མཆན་བཀའ་འཁྲོལ་གནང་བ་མ་ཟད། ཕྱི་ལོ་2014་དང་15་ལོ་ཡི་དངུལ་རྩིས་འཆར་གཞི་ཁག་ལ་བཀའ་བསྡུར་དང་སྦྲགས་བཀའ་འཁྲོལ་གནང་ཡོད་འདུག་སྐབས་དེ་ལ་སྲིད་སྐྱོང་མཆོག་གིས་ཚོགས་མི་གསར་པ་རྣམས་ལ་འཚམས་འདྲི་ཞུ་བ་དང་སྦྲགས། སམ་བྷོ་ཊ་བོད་སློབ་ནས་བོད་མིའི་སྤྱི་ཚོགས་ནང་སློབ་གྲྭ་ཁག་གི་ཤེས་ཡོན་གྱི་གནས་ཚད་གོང་མཐོར་གཏོང་ཆེད་ལས་འགན་གསར་པ་ཞིག་བཞེས་དགོས་སྐོར་ཡང་གསུངས་ཡོད་རེད། ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྣེ་ཁྲིད་ཀྱི་གོ་སྒྲིག་འོག་རྡ་རམ་ས་ནས་ལྡི་ལི་བར་ལ་བོད་མི་55་ཡི་གོམ་བགྲོད་ཀྱི་འགོ་འཛུགས་བྱས་འདུག་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། གཞོན་ནུ་ལྷན་ཚོགས་ཡི་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་ཀྱིས་གཏམ་བཤད་ནང་། ལས་འགུལ་འདིའི་དམིགས་ཡུལ་ནི་བོད་ནང་གི་ཛ་དྲག་གནས་སྟངས་དང་རང་ལུས་མེར་སྲེག་གཏོང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོའི་གནས་ཚུལ་རྒྱལ་སྤྱིའི་ཐོག་གསལ་བསྒྲགས་ཐབས། ཡང་བོད་ནང་གི་བོད་མི་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ་ཡིན། གོམ་བགྲོད་འདིའི་དགོས་འདུན་དོན་ཚན་ལྔ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་དང་རྒྱ་ནག་གི་གཞུང་ཚབ་ལ་འབུལ་རྒྱུ་ཡི་འཆར་གཞི་ཡོད་ཅེས་གསུངས་འདུག་ཕྱི་ཚེས་8་ཉིན་རྡ་རམ་ས་ནས་གོམ་བགྲོད་ལས་འགུལ་དེའི་འགོ་འཛུགས་ནང་མཉམ་ཞུགས་བྱེད་མཁན་བོད་མི་55་ནང་བོད་མི་ལྔ་དང་གྲྭ་པ་གཉིས་ཡོད་པ་དང་། ཡང་རྒྱ་གར་བ་གཅིག་ཡོད་པ་རེད། དེའི་ནང་ལ་དགུང་ལོ་ཆེ་ཤོས་དེ་72་དང་ཆུང་ཤོས་དེ་20་ཡིན་པ་རེད། གོམ་བགྲོད་དེ་ཡིས་ཕྱི་ཟླ་3་པ་ཡི་ཚེས་10་ནས་བོད་མིའི་གསུམ་བཅུའི་དུས་དྲན་སྒེར་ལངས་ཉིན་མོ་ལྡི་ལི་ནས་ལས་འགུལ་དེ་མཇུག་བསྡུ་ཞུ་རྒྱུའི་འཆར་གཞི་ཡོད་པ་རེད་འདུག་ཅེས་དེ་རིང་གི་གསར་འགྱུར་ཁག་བཤད་ཚར་བ་ཡིན། རྣམ་པ་ཚོ་བདེ་མོ་བཞུགས།